ང་ཐབས་ཤེས་མང་པོ་ཡོད་ཁྱོད་གཉིས་ཨ་ཅེ་བྱེད་ཡ། ལོ་མ་དང་དང་པོ་སྙིང་པོ་དང་བ་ཤི་འདུག་ཨ་མ་མོ་ཤི་དང་། Hi, welcome to my channel to the place. ཁ་མ་ན་ཅན། གཏོང་བ་ན་དེ་རིང་དགོང་མོ་ཆང་ཁང་། ཡ་ད་དེ་རིང་ནང་དུ་སྐྱིད་ཆ་བལྟས་དང་། རེད་རེད་རེད། ང་མ་སོང་ན་ནང་ལོག་ཡ་མི་ད། ཡ་ཡ། ཡ་ཞབས་ད་ཡིན་ད། ཁྱོད་ལ་ལོ་ཆུང་ཆུང་འདྲ་ཆང་ས་ནག་པོ་འདྲ་བྱེད་ཀྱི། ཁོ་གཉིས་ད་སྔོན་མ་སློབ་གྲྭ་དེ་དུས་ནས་དགའ་རོགས་སྒྲིག་ཡོད་རེད། མོ་དཔེ་ད་སློབ་གྲྭའི་ནང་དཔེ་ད་ས་ཡོད་ཞིག་ལེགས་ལ་ད་འདི་ལྟོས་ད། ངའི་ཉན་ཆུང་ང་ཡང་རྩ་བ་མི་སུ་བས། མོ་ཅོ་ན་མ་བྲོས་དེ་དངོས་གནས་མོ་རང་གི་སོ་དེ་རེད་ད། ངས་སེམས་ཀྱི། ནི་གཞུང་མ་ཅོ་རང་ང་ཚོ་རྩེ་ག་ཡོང་གི་རེད་པས། ཡང་བསམ་པའི་དཔྱད་མི་བྱེད་ཤི། མོ་བློ་ཁོག་བཅུ་བཅད་ནས་ང་དགའ་མྱོང་མ་ལ། གཏོང་བ་བྱས་ཚེ་དེ་ངས་ཁྱེད་ཉིད་ཀྱི་ཟེར་མ་ནས་ཨ། ཨོ་རེད། གནས་ཚུལ་དེ་མོ་རང་ཧ་གོ་རེད། ཕ་གི་མོ་བཙོང་ཡོད་ནས་སུ་དེ་ངས་ཁྱེད་ཉིད་དང་འདྲ་རྒྱུ། མོ་ཧ་གོ་ནས་ག་བྱས་འོང་། ཚང་མ་རྒྱལ་བོད་ཉུང་བས། བོད་དང་ཉེ་མོའི་ནང་ལ་སྐྱིན་པོ་ལྡབ་བཅུ་ཁྱི་ཤི་ལོ། རེད་རེད། ཡང་ཐང་ཐང་ཐང་། མོའི་སྐོར་མ་ལབ་བྱང་ཆུབ་ཁྱིམ་ས་དེ་ལྷོ། རེད་རེད། དེ་ན་ཤོ་རྒྱལ་དུ་ཤོ། ཁུ་ཤོ་ཚང་མ་སུ་ས་བཏང་ལ། མ་ལང་ཁ་བྱ་ཡོང་པ། སུ་ན། ཉེ་རང་ལོ་ངོ་ཉེ་ཚུ་ཉེ་ཆང་རྒྱབ་སྲིད་མ་རེད། སྒྲོལ་མ། ལམ་སང་རླུང་མ་ལངས་དང་ངོ་། སེམས་མ་འཇགས་དང་། ཡང་ལབ་གོ། ཨ་ཅག་ང་ཚོའི་སྐད་བཏང་རྒྱུ་ཡིན་ཁྱོད་དང་འབྲེལ་བ་ཡོད་མ། ཀྲོ་ཨང་ལ་ཡི་སང་ཉིན་ཅག་གཏོང་བ་རེད། ང་ཁྱིམ་ཚང་ཨ་ཅག་མེད། ང་གཉིས་ཉེ་ཆང་རྒྱབ་སྲིད་མ་རེད། རང་གྲོང་གསེབ་ནས་ཡོང་འགྲོ་བ་ཤེས་ཀྱི་མ་རེད། ང་ཚོ་གྲོང་ཁྱེར་མི་ཆང་ས་མ་རྒྱབ་པའི་གོང་དེ་སེམས་རྩ་ཡག་འགྲོ་གི་འདུག་མ་གཞི་ནས་བྱས་ན་སང་ཉིན་གྲོང་ཁྱེར་ལ་མནའ་མ་ཡོང་བ་དང་། ཕ་གི་བྱེད་ས་བྱས་འོང་བ་བུ་མོ་ལ་བ་ཁོག་པ་བྱེད་ས་བྱས། ང་ཚོ་དེ་ད་ག་སེམས་རྩ་ཡོད་མེད་གལ་ཆེ་ག་ཅུམ་ཚོ་བྱེད་ཡ་ཡོད་མེད། སང་ཉིན་རང་མནའ་མ་ལེན་གི་སེམས་ཁྲལ་མ་བྱེད་ད། རང་ང་མང་པོ་འདི་ཤེས་ཡོང་མ་རེད་ད། ག་ན་ང་གཉིས་ནི་སློབ་གྲྭ་དེ་དུས་ནས་ང་གཉིས་ནི་འགྲོ་བ་གཙང་མོ་གཙང་རྐྱང་ཆད་ཚར་རེད། ད་ད་ལྟའི་ཚོ་འདི་ལས་ང་རང་ད་བསྡད་ཐུབ་མི་འདུག་རང་ག་བྱེད་ན་རང་ག་བཤད་པ་བརྩི་དགོས་པས། ང་ན་ང་ཤི་ནས་ལས་མུ་མཐུད་བྱེད་ཐུབ་མི་འདུག་རང་ག་ཁས་ལེན་མ་ལ་གལ་ཡོད་མ་རང་པ། ངས་རང་དངུལ་ཕར་སྤྲད་འོང་། ཁ་ཤས་རྒྱལ་ན། སྐྱིན་པ་ལྡབ་གཅིག་ཁྱེར་ཤོག་ཨ། སྤྲད་ཐུབ་འདུག་བས། ངས་ལབ་འོ་ང་ཆུང་དུས་ནས་བྱས་གོ་བ་བསམ་ན་དེ་མ་ལབ་བྱེད་མྱོང་མེད། ང་ན་རང་ད་བསྡད་ཐུབ་མི་འདུག་ང་ཆང་དེ་རྒྱབ་ཐུབ་མི་འདུག་ང་ནས་ངའི་ནང་ག་བྱེད་མེད་ཧ་གོ་བས། ངའི་ཆུ་ཆང་ག་བྱེད་མེད་ཧ་གོ་བས། རང་ནང་ཆ་རྐྱེན་ཡང་ག་ཚོད་མོ་ག་ཚོད་ན་ང་ད་གྲོང་ཡོད་མ་ག་ད་ང་ཆང་དེ་རང་ད་དངོས་གནས་རྒྱབ་ཐུབ་མི་འདུག་རང་གི་རང་པ་པ་ང་ད་ཆང་རྒྱབ་མེད་ཟེར་ན་ངས་བལྟས་འོ་རང་པ་པས་ངའི་ནང་དུ་སྐྱེལ་སོང་བས། ད་ན་ང་ཤི་ནས་ལ་ང་རང་ད། ང་བུ་མོ་ཁྱོད་ནང་བཞིན་དུ་བཅུན་ཡག་དགའ་པོ་སྐྱོ་ཡོད། ཁྱོད་ངའི་མནའ་མ་ཡོང་མེད། ང་ཐབས་ཤེས་མང་པོ་ཡོད་ཁྱོད་ངའི་ཨ་ཅེ་བྱེད་ཡ། ང་གཉིས་ཉིན་མོ་ཤེས་ལོ་མང་པོ་འདས་འགྲོ་རང་ང་འདི་བྱེད་ཡོད་རེད་པས། ངའི་དྲུང་དུ་ངའི་ནང་ངའི་ཡིན་གཅིག་ངའི་མནའ་མ་ཡོང་གི་ཡོད། ངའི་ནང་དངུལ་ཡོད་རང་ཁྱོད་འདི་མ་ལ། ཕ་ཁྱི་ཚ། ང་ངའི་ནང་དངུལ་ཡོད་རང་ཁྱོད་འདི་མ་ལ། ང་ལ་མ་ཚང་ད་ཕ་ཁྱི་ཚ། ང་སེམས་ཤུགས། ང་ལོ་མ་དང་ནང་མོ་སྙིང་པོ་དང་བ་ཤི་འདུག་ཅོ་ཅོ་ཨང་ལ་ཁ་ཆུ། ཁྱོད་དེ་ཞབས་འདྲེན་ཞུ་བྱས་དེ་ཡིན་པས། ང་ད་ཁྱོད་བོད་ནས་ཁྱོད་པ་པ་བསྡད་འོང་། སང་ཉིན་ཆང་ས་དེ་ཏག་ཏག་རྒྱབ་འོ་ཁ། ང་མ་ཆང་ཡོང་མ། རྒྱ་སྐྱེ་ང་རང་སྐྱེ་ག་ཡོང་གི། སིམ་ལོ་ང་ད། ལས་ནས་ཁ་ལག་ཟས་བྱེད་རྒྱུ་ཨ། མེད་ལ་ཐོ་ཅེ། སང་ཉིན་ང་དང་ད་སྒྲོལ་མའི་ཆང་ས་ཡིན་ཙང་ཕར་དེ་དགོང་དག་ང་ཚོ་ཕར་ལོག་རྗེས་གྲ་སྒྲིག་བྱེད། སྒྲོལ་མ་ཡིན་གཅིག་མིན་གཅིག་ཆང་ས་ཡག་པོ་སྤྲོད་ཐུབ་ཅིག་གནང་ལ། རེད་རེད། བུ་ཡག་པོ་རེད་ཞུ་ཐུབ། སྒྲོལ་མ། སང་ཉིན་གཉིས་ཀྱི་ཆང་ས་ད། ངས་ཁྱེད་ཚོ་ལབ་གོ། ང་ཆང་དེ་རྒྱབ་སྲིད་མ་རེད། ག་རེ། ར་དང་ད་ཅི་ལབ་ད། པ་པ་ག་ཅི་ཡོད། ཕ་ལ་ཨང་ཅི་མ་ཤེས་ཤི། སྒྲོལ་མ་ནང་འདུག་བས། ད། ད་ཡིན་ནའི་ག་ན། བུ་རང་ལོག་ཤི། སང་ཉིན་ཆང་ས་དེ་སྣང་དག་ཡོད་མ་རེད། བུ་རང་ལྷོད་ལྷོད་བྱས་ལོག་ཤི། སྒྲོལ་མ། ང་ལ་སྒུག་བྱས་བསྡད་ཡིན་ན། པཱ་ལགས། རང་གིས་ང་འདི་བཙོང་བྱས་གར་ཕྱིན་ཡིན་པ། པ་པ་རང་དེ་འདྲ་བྱེད་ཉེན་ཡོད་རེད་པས། མ་གཞི་ནས་རང་བསོད་ནམས་དགའ་པོ་ཡོད་མ་རེད། ག་རེ་ཡིན་ན་ག་རེ་ཡིན་ན། བསོད་ནམས་ནང་ལ་དངུལ་མང་པོ་ཞེ་དྲག་ཡོད་རེད། མི་གཞན་དག་བུ་མོ་མནའ་མ་འགྲོ་དགོས་བསམ་ན་ལས་གོ་སྐབས་ཡོད་མ་རེད། རང་ག་རེ་ཡིན་ན་དེ་འདྲས། ཁྱེད་རང་ཚོ་དངུལ་ལ་བལྟས་བྱས་ཁྱེད་རང་བུ་མོ་བཙོང་གི་ཡོད་རེད། ངའི་བུ་མོ། རང་དེ་རེད། ཆང་ས་མ་བརྒྱབ་ཡིན་ན་གྲོང་ཚོ་མི་ཆ་ཚང་གིས་ཧ་གོ་ཚར་རེད། ངས་གདོང་ག་པར་སྐྱེལ་དགོས་རེད་པས། པ་པ་ང་སྐད་ཤའུ་ཅན་དག་རེད། མི་ཚང་ན་ངས་བཤད་པ་བརྩི་རྒྱུ་རེད། ང་འགྲོ་མེད། ང་འགྲོ་མེད་མ། ཁྱེད་ཚོ་སུའི་སྐོར་བྱེད་ག་ཞིག་ད་ངས་དཀར་པོ་འདི་བཅག་བཞག་མ། ཁྱེད་ཤོད། ད་མགྱོགས་སུ་རྒྱུགས། ང་ཆུ་ནི་ཅོ་རང་དང་ཨ་མ་ཁྱིམ་པའི་ཆོག་ད་རང་མགྱོགས་སུ་མ་འཇལ་པཱ་ལགས་གཉིད་སད་སོང་ད། མགྱོགས་སུ་རྒྱུགས། ཚང་མ་དུ་མི་ཐར་ནས་ད་མགྱོགས་སུ་རྒྱུགས། ཁ་དེ་མ་ན། ཁ་དེ་མ་ན། ཧང་སང་ཨ་ཅེ་རེད། ཨ་མ་མ་ཤི་ན། ངས་སྐྱོ་གོ། ངས་ཆང་ས་སྐྱོ་གོ། ངས་སང་ཉིན་ཁོ་རང་ཆང་ས་སྐྱོ་གོ། འདི་གི་སྣང་དག་མེད་པ། ཁྱེད་གནས་ཚུལ་ཐོན་མེད་པ། སྣང་དག་མེད། མ་ཁོ་རང་བསམ་འདྲ་ཅིས་མ་བྱེད་ཤིག་ལབ་པའི་འདུག་ཅེ་ལམ་སང་མ་བྱུང་ཤིག་ཏུང་ཧོང་ཙེ། སྒྲོལ་མ། ཉི་མ་དེ་གཞི་ནས་ཤར་སོང་བ། ཡང་གཞི་ནས་ཉན་ན་མ་གནས་པས། ཡང་བསམ་འདྲ་མ་བྱེད་ཤིག་སྒྲོལ་མ། ཡང་ཡག་པོ་བྱེད། སྒྲོལ་མ། རང་གི་བཏུང་སོང་ན་རྗེས་མ་ལ་ཉན་མི། ཨོ། ང་ཁྱོད་ལས་འཕྲོ་མི་འདུག་ང་རྒྱ་ནག་དྲན་སྐྱོ་དངུལ་དེ་ངས་ལ་ཕར་ལྡབ་བཅུ་ཀྱིམ་སྤྲད་ཡོང་། ད་ག་དེ་ཁྱོད་མོ་གོ། ད་དེ། ད་ཤུ་ལ་ཝེ་དེ་ཝེ། སུ་གོ་དེ་སུ་མ། འགྲོ་མ་བྱེད་པ་ལ། ངས་ཁྲི་དུང་ཕྱུར་གཅིག་གི་རྣམ་ཐར་རེ་རྣམ་ཐར་མེད་བྱས་ཚར། རྒྱལ་པོ་ལས་ཀ་དེ་བསམ་ནས་དེ་ཉིད་བྱས་ཤག་རེད། ཁོ་མི་ཆུང་ནས་ང་གཉེན་རེ་དེ་སླེབས་ཚར། ཁོ་མི་ཆུང་ནས་ཉེས་ཐག་ཆེན་པོ་གྱེན་མིན་པ། ང་དེ། ང་སླེབས་པའི་གོ་རེ་ཁོ་ངོ་སོ་ཆེན་པོ་ཞིག་ན་སྤྲད་ཚར། ཁོ་ཚོ་གར་ཕྱིན་རེད། ང་ལ་སུ་ན་རྣམ་འགྱུར་ལྟ་བྱས་ཞི་གནས་ས་དེ་ཚོང་ལས་ལ་ཁོ་སྤྲད་ཤག་ངོ་ཨ་ཉེ་ཧ་གོ་སོང་། རང་ཁ་འཕྲོ་ཉན་ན་ང་ཕྱིན་འགྲིག་རེད། ང་རང་ང་ཚོ་ཁྲིད་ལ། ཐུབ་ལོང་ཤོག་ཀུ་ཅི་ཀུ་ཅི་ང་མཉམ་དུ་ཁྲིད་ལ། ང་མོ་རང་ད་ཆང་དེ་ཡོང་གི་མ་རེད། སེམས་ཁ་ཡོང་ན། མེད་པ་ཁྱོད་ཉན་ཤག་མེད་པ་ཁོ་ཡིན་པ། ད་ནི་ནི་པ་པ་ཁྱོད་རང་བློ་ཁོག་ཆེ་ས་བྱུང་ང་། རིང་ལ་རང་ལོག་སེ་ག་འདྲ་བྱེད་པ། དགོང་མོ་ཚོ། ཁྱེད་ནི་ཐུགས་རྗེ་གནང་། དགོང་མོ་ཚོ་མིང་ཆད་མ་རེད། མིང་ཆད། མིང་ཆད་ཟེར་ཡག་ཡོད་སྡུག་ཡོད་རེད། ངས་གར་བསམ་ནས་ལས་ནོར་བཏང་ཡོད་མ་རེད། ང་སློབ་གྲྭ་ནང་དགའ་རོགས་སྒྲིག་ཡོད་ཟེར། ང་མོ་རང་མཇལ་ཐུབ། ཁོང་གཉིས་གྲོས་ཀྱི་ལོ་མང་པོ་འགྲོ་གི་རེད། མི་ཤི་ཁོ་ནས་ཁོང་ཚོའི་ཟེར་དུས་བསོད་ནམས་ཕྱི་ཕྱོགས་ཤོར་ས། ཕྱི་ཕྱོགས་དེ་གོ་ས་འོ་ཙི་ཡོད་འདྲ། ཁོ་རྟག་པར་འོ་དེ་ཁྱི་ཅིག་སྐྱ་རེ་ཐང་ཅིག་ཁོ་ཚང་བསམ་བློ་བཏང་ནས་ཚིག་པ་ཟིན། དགོང་མོ་ཚོ། ཤ་དེ་མང་དྲགས་སོང་། ཡིན་ནའི། ང་དེ་རིང་སྐྱེས་པ་ཐུགས་རྗེ་གནང་། དེ་གི་མ་རེད། ཨ་སོ། དེ་ལྷག་པ་དེ་བར་འགྲིག་རེད། ཡ་ཤི། དེ་ཤུགས་ཆེ་སྤར་ལ་ད། རང་འདྲ་ཅིག་འདུག་བ། ང་དེ་བཞིན་མི་འདུག་ང་ཆུ་ཡོད་དུས་ཡོད་ཅེ། དེ་ཚོ་ནི་རང་ཧ་གོ་བ། ང་དེང་གི་བ་བས་ཁྱོད་ཚོ་ཁོང་ཨ་ར་ཞིག་བསྟན་བྱུང་། མ་ཡ་འོ་དེ་དང་ང་སུ་ཏོ། རང་ལ་ཐེངས་གཉིས་ཀྱི་མྱེད་དེ། རང་། མ་ནི། ཨ་ནི་ཁོ་དགོང་མོ་ཚོ་མི་གང་ནས་བྱས་མེད། མ་རེད། རང་འགྱོད་པའི་སྐྱིད་མི་འདུག་དེ་མ་རེད། ཨ་ཤོ། སྤྱི་ཁྱབ་བཀྲ་ཤིས་ལགས། ཁྱེད་རང་དགོས་ཡ་ཅ་ལག་སེམས་སྒྲོམ་ལགས་དེ་ཁྱེད་རང་ནམ་སེ་རེད་ཤག་ཁྱེད་རང་གོ་ནོར་མ་གནང་། མདང་དགོང་ཁྱེད་རང་ནམ་སེ་ངས་བྱས་པའི་གསོལ་སྨན་དེ་ངས་ཕུལ་བ་ཡིན། འོ་ཡ་ཅོ། ཨ་ན་ང་ནི་ནས་མདང་དགོང་དགོང་དག་གནས་ཚུལ་ག་ལ་ཡོད་མ་རེད། རང་ཤེས་ད་ན་བྱས་རང་སེམས་ལོག་སེ་ཕངས་འདུག་ཨ་འདྲ་སེམས་མེད། ངས་རང་འདི་བྱས་ན་བརྩི་འཇོག་མེད་པའི་བཟོ་འདུག་ཨ་མདོ་རང་མིང་ག་སེ་མེད་ངས་ཧ་གོ་མེད། རང་ངའི་མིང་ཧ་མ་གོ་བ་རང་ང་གཉིས་མོ་འགྲོ་འོ། མ་རེད། ངས་འདི་སེམས་མེད་རང་མི་ཡང་མདོག་ཁ་ཐོན་བྱུང་། རང་ཁའི་ནང་པགས་ལ་སུ་ནག་ཅོ་བཀྲ་ཐོན། སུ་ནག་ཅོ་ཅོ་ཨོ་མ་རེད་བཀྲ་ཐོན་བྱུང་། རང་ཁོ་ལ་གོན་ཤི། རང་འདི་ཚོ་ཉེ་ཁོ་ཤི་ནས། ཨ་ནེ་ཁོ་ཨ་ང་ཐབས་ཅིག་རྒྱབ་ཐུབ་མི་འདུག་ནང་ངེས་ཆོག་ ཚོ་ཟ་འཁོར་གཅིག་གི་ནང་ཡ་ཞ་ཕྲུག་སྐར་མ་30་ཆང་དགོས་ནི་རེད། གོ་བ་ནི་རེད། འུ་ཚོ་ཟ་འཁོར་གཅིག་གི་ནང་ཡ་ཞ་ཕྲུག་སྐར་མ་30་ཆང་དགོས་ནི་རེད། གོ་བ་ནི་རེད། ཐུབ་པ། ཡིན་ན་ལས་ཞར་དེ་བཟོ་ལྟ་དེ། གཅིག་ནང་བསྡད་ཡ་ར། ཐུབ་ཐུབ་པ། ཁ་རེ་ང་ཚོའི་ཅོ་ཁ་པར་བཞག་ནས་ཡོད་དེ་འདྲ། ཅོ་ཅོ། ངས་ཕ་གིའི་བསྡད་ས་ང་ཚ་དོ་དགོང་ངས་བཏུང་བ་འགྲོ་གི། ད་ལྟ་དགེ་ལེགས་ཀྱིས་ཅོ་རང་དང་ཚོང་ཞིག་སྐད་ཆ་བྱས་ཡོད་ཟེར་གི། དོ་དགོང་ཅོ་རང་དང་ཕ་གིའི་འཛོམས་དུས་ཅིག་བཟོས་ཨ་ས། ཆུ་ཚོད་ག་དུས། ཆུ་ཚོད་10་པ་ས། བསྡད་ས་ཕ་གི་ང་ཚོ་ས་ཆ་རྙིང་པ་ཡིན་ས། ཡོང་། ཉིན་ཉིན་གཞས་འཁྲབ་སུ་དེ་ཡང་ག་ཡིན་ན། གལ་ཡོད་མ་རེད་དེ། སྐུ་མགྲོན་མང་པོ་ཡོང་ང་ཚ་དེར་བུ་མོ་མང་པོ་སྐད་རྒྱབ་གླ་ཆའི་ཨོ་སི་ཐིག་སི། གཞས་ཆུང་བ་འཁྲབ་ཆོག་རེད་པས། སྣང་དག་ཡོད་མ་རེད། ཧ་ཏོ་ལ་རོ་གི་ཞུ་ལས་སུ་ལ་དང་པ། གུ་རུ་དང་བྱང་ངོ་ཚ་ངོ་ཚ་ཆེ། གལ་ཡོད་མ་རེད་དེ། དེ་ལ་ཡིན་འགྲོ་ལ་ཕ་གི་ཞག་ཨ་ཏེ་ཚོ་ཡོང་མི་སྲིད། བཀྲ་ཤིས་གང་དེ། བཀྲ་ཤིས་མོ་ཊ་ཆ་ག་ཕྱིན་སོང་། ལམ་སང་ཡོང་གི་ཡོད་ས། ངས་བཤད་དང་། མི་སྐྱིད་པོ་ཞིག་བསྡད་དང་ཚིག་བསྡད་དང་། སྒྲོལ་མ་ཅོ་གི་སླེབས་ལུགས་དང་། ར་ག་ཆུ། ང་བསྡད་ཞུ་དང་། ཅོ་གི་ལས་རླུང་ནང་ཞིག་ལྟ་ར་ནི། ཕྱི་མོ་ལ་འགྲོ་ཞེས་ཟེར་ཡིན། མ་རེད་ཨ་ཙི། མོ་རང་ཡོང་བ་ཐེངས་མ་དང་པོ་རེད། ཉམས་མྱོང་ཡོད་མ་རེད། དེ་རང་བསམ་ཤེས་ལས་བྱེད་དང་ཆོག་ཡ་དེ་ནི་ཤ་དང་ལས་སྟོན་དགོས་ལ་ང་གཅིག་གིས་ལྟ། རེད་རེད་གསུངས་འདུག་འདི་གི་གཏོང་མ་རེད། གཏོང་མ་རེད། ཁྱོད་ང་གཉིས་ལོག་འགྲོ། འགྲོ་སོང་ལེ་རེད། ཅོ་གི་ལས་ད་ང་དངོས་འབྲེལ་གཏོང་ཐུབ་མ་སོང་ཨ་ཙི། ནང་ངས་ཁྱེད་ལ་དངུལ་གྱི་སང་ལ་མ་རེད། ཁོ་ཐོན་ལེ་ལ་ཐོན་ལེ་མེད། ང་བའི་དཀོན་མཆོག་ཡོད་བ། ངས་གཏོང་ཆོག་ད་གཏོང་ཡ་མི་འདུག་ད་ང་གཉིས་ག་འདྲ་བྱེད་རང་ང་གཉིས་ལོག་བཏང་འདུག་ཁོ་གྲོ་ཡང་མོ་ཞིག་སྟོན་དགོས་འདུག་ཁྱེད་ཀྱི་ང་། མདུན་ལ་ཡོད་ད་མདུན་ལ་མེད། ངས་ཁྲོ་བོ། དགོས་ཨ། ང་ན་ཁོ་ར་སྟོན། ང་གཉིས་དེ་གཞས་འཁྲབ་ཁ་ཡོང་མི་ཤེས་ཚུགས་ཚུགས་ང་ཡོང་མེད། སུ་ཡི་ཕྱིར། འདུག་མེད་ས་ཐུན་ཤོག་ཨ་ལེ་བུ་དང་། མི་ཆོག་གི། ཨ་ཙི་ཅོ་ཡོང་པས། སྡོད་དང་སྡོད་དང་། ད་ཤ་ནི་དྲག་ཆེ་སེ་ཟི། ཁྱོད་ཚོ་མཉམ་དུ་རེད་པས། རོ་ས་ཆོལ་ཡེ་ལི་ཁ་གཏོང་ཅི། ལོ་སུན་སེམས་པ་ཞིག་མེད་བྱེད་མ་བ། ཁྱོད་དེ་གར་ཆུ། ཤ་ནི་དྲག་དེང་དག་ཆེ་པོ་ཅི་མ་བུ་མོ་འདིར་གྲོ་ཅི་དུ་ཅིག་གི་དེ་ཟ་དེ་དེ་ན་ར་ཅི་བྱུང་སོང་། ད་དེ་གར་ཆུ། དེ་རང་ས་ལེ་ར། ནང་ཁུ་གཉིས་གཉིས་སྒེར་ཁྲིད་རང་རོགས་པ། ད་རོ་ས་ས་ཆ་ནི་དྲག་ཅི་ཚང་ལ་བུ་མོ་ཡང་སྣང་ར་ཤ་ར། ད་ད་ཤེས་འོང་ཤེས་འོང་ཅོ་ར་མ་དུས་ད་མ་དུས་ད། ཉི་རུ་ནི་དེ་ག་དང་ཤེས་མ་ར། ཚོང་ལས་དེ་ན་ཇོ་བྲིས་ཏེ། ཆུར་ཕ་ངོར་ལྟ་ལ་ང་ཚོང་ལས་འདི་ཤེས་ཡོད་ཟིག་ནག་མོ་གཅིག་གི་སྟེང་ནས་ཚོང་ལས་འདི་མེད་མ་བཞག་ང་ཁུར། ནག་མོ་འདི་ཁྱོད་ནག་མོ་ཡིན་ས་གི་ལས། ངི་འདྲ་གཉིས་ཀྱི་ཚོང་ལས་འདི་ཁྲི་དུང་ཕྱུར་མང་པོའི་ཚོང་ལས་རེད། ནག་མོ་གཅིག་གི་སྟེང་ནས་མེད་མ་བཞག་གི་རེད། འདི་ཚང་ལེགས་པོ་བྱ། བཀྲ་ཤིས་བསྟན་འདི་ཁྱེད་ཅི་རུ་སེ་ཡིན་ནོ་ཤ་དྲ། ངས་ཁྱོད་དང་ཚོང་ལས་མ་བྱས་ན་ཐེངས་རེ་ཚོགས་པ་དང་ཁྱོད་ཚོང་ལས་བྱེད་མ། ཨེ་ན་ངས་ཅི་ཟེར་ན་དེ་རེད། ཁྱི་རུ་ང་དང་ཚོང་ལས་མ་བྱས་ན་ཁྱི་རུ་ཕ་གིའི་ཁྱེད་ལ་འདུག་ས་དེ་སྤྲད་ལ་མ་ཁུར་རེད། སེ་ཀྲི་ཤི་ལགས། ཨ་ཅག་ནང་ངོ་། དེ་སི་ར་མེ་ངོ་འདིར་དཔེ་བསགས་ཡོད་རེད། ང་ཁྱེད་ས་ཞིག་མི་རེད་ཁྱེད་ཧོ་མ་གཏོགས། ཡོ་ཡོ་ཨོ་ལ་ཨོ་ཡ་ཅོ། དེང་གི་རང་གྲོ་ཙི་ག་དངུལ་དེ་གནང་བྱུང་བས། དངུལ་ཡོད་ཉེས་སི་ཉེས་དེ་འདྲ་ཡག་ག་ལ་ཁོང་འདྲ། ཨ་མ་ཤི་མ་རེད། ཅོ་ཀྲི་ཤི་སི་ཉེས་རྫིག་པོ་བྱུང་འདུག་རྫིག་པོ་འདུག་ཨ། སྐད་ཆ་མ་བཤད་གོང་ནས་དེ་ལས་རྫིག་ཨ། ང་རང་བྱེད་སྟངས་དེ་གས་ད་ལྷོད་ཤིག་ཤིག་ཅིག་རྫིག་པོ་བྱས་ན་འདུག་འགྲིག་ཤག་ད་རང་སྐད་ཆ་དེ་ཕར་ཕྱིས་ད་ལེ། ངའི་བསམ་པར་ང་མ་རང་སེམས་ཤོར་ཤག་བསམ་གི། ཨོ་སེམས་ཤོར་ཤག་ལེ། འོ་རེད། ངས་རང་དངུལ་དེ་གི་ཕྱེད་ཀ་དགོས་བ། ང་མོ། ག་རེ་ཡིན་ན། ངས་ཧ་གོ་ཡོད། རང་གིས་ང་མཐོང་ཆུང་བྱེད་དགོས་རེད། ང་གཉིས་སྐྱེས་ས་ལས་ཆ་མ་རེད། རང་མི་ཚང་ཡག་པོ་ཡིན་ཙང་། ཡིན་ནའི་ལས་རང་གི་དངུལ་དེ་གནང་བཏང་སྲིད་མ་རེད། མཐོང་ཆུང་བྱས་མེད། ང་གཉིས་ཀྱི་གྲོགས་པོ་རེད་པ། མཐོང་ཆུང་ཁྱེད་བྱ་ཡོད་མ་རེད། ངས་ཧ་གོ་ཡོད། ཡིན་ནའི་ལས་རང་གིས་ལྟོས་དང་། དངུལ་བསགས་སྟངས་དེ་གའི་ལས་སླ་པོ་བྱས། དཀའ་ལས་ལས་ཅི་ཡོད་མ་རེད། གཅིག་བྱས་ན་ང་རྗེས་མ་ཅོ་བཀྲ་ཤིས་སོར་ཞིག་ངོ་ཤེས་སོང་ན། མི་ཚང་ཡག་པོ་བྱས་ན་བླ་མ་གྲོལ་ཆོག་ན། དེ་ལས་སྐྱིད་ལ། དེ་ལས་དངུལ་བསགས་དེ་བསགས་སྟངས་ཐབས་ཤེས་མང་པོ་ཡོད་རེད། ངས་ཧ་གོ་ཡོད་སྒྲོལ་མ། རང་གི་དངུལ་དེ་གའི་གནང་བཏང་སྲིད་མ་རེད་ལ། ང་ལས་དེ་བས་ཀྱང་རང་གིས་གནང་བཏང་སྲིད་མ་རེད། ཡིན་ནའི་ངའི་འཇིག་རྟེན་འདི་ནང་ལོགས་ལ། དངུལ་ཡོད་པའི་ཞོག་དེ། གཞན་དག་གནང་མི་འདུག་བརྩེ་དུང་། བརྩེ་དུང་། བརྩེ་དུང་ཟེར་མཁན་ཕན་མ་ཐོགས་ས་ཤོད་རེད། ཚང་མ་ཉི་མ་དང་ཆ་མེད་པའི་ས་ཆ་དེ་གི། ང་ནི་ཉི་མ་རོགས་པ་ཆང་ཤོད་མ་རེད། ད་ཅིག་ཆ་ང་སོ་སོ་སྐྱོ་པོ་ཡིན་གྱི་རེད། མོར་ཏོ། ང་ནི་ཁ་ཆུ། ཁ་ང་ནང་དུ་ནོར་རེད། མོར་ཏོ་ངའི་ས་རྒྱབ། ཨ་འགྲོ་སི་མེད། ང་རོགས་ད་རྒྱ་རིང་ཤོད་རེད། མ་གི་ད་འདི་ང་ཚོའི་ཞབས་བྲོ་ཁག་རེད། རང་ཡིན་ཟེར་ན་ག་འདྲ་འདུག་ཨེ། ང་ཚོ་དེ་ཡ་ཆ་བཞག་སོང་ན་ནམ་རྒྱུན་ཞབས་བྲོ་ཆེ་གྲས་ཞུགས་ཕུད་དོན་དུ་ཕྲུ་གུ་ཚོའི་རྨང་གཞི་ཞབས་བྲོ་ལས་སློབ་དགོས་རེད། རེད་རེད། ཨ་ནི་གླ་ཆ་ཆ་བཞག་སོང་ན་རང་གིས་བྱས་ན་ག་ཚོད་བྱས་འཚམ་འདུག་ཡ། གལ་མ་རེད། ང་ཚོ་དེ་གླ་ཆ་གང་ཚོ་ལོ་ཕྱི་ལོགས་ལས་མཐོ་ཡོད་རེད། ན་ན་ཡོད་མ་རེད། དེ་བས་ཡང་མ་ཤི་ད་པི་ད། དཀའ་ལས་རྒྱག་ཐུབ་ཨ། ཨ་ནི་ཡིན་ན་རང་གཅིག་འཁྲབ་གས། མེད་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 མེད། གལ་མ་རེད། གཅིག་འཁྲབ་ད། མྱོང་ཚོར་བསྟན་འགྲིག་རེད། གལ་མ་རེད། ངས་གཞས་ལེབ་གཅིག་འཁྲབ་ཤིག་འཁྲབ་ཤིག་ཅི་ཅོ། ཟ་ཁང་ད་རྙིང་པ་རྙིང་པ་རེད། བཙུགས་བྱས་ལོ་མང་པོ་འགྲོ། ང་གྲོངས་ཕྱིན་ཡོད་རེད། ང་སློབ་གྲྭ་དེ་དུས་ནས་འོ་དེ་ཟེར་ཡོད། ངས་ཀྱང་། ཞུ་མ། ཁྱོད་ང་ལ་ཞུ་ཡོད། ཨོ། ངའི་མ་འོངས་པའི་མནའ་མ་སྐྱེལ་ག་ཡོང་པས། ཨོ་ཡ་ཞུ། ཞུ་མ། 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 ས་ས་ཡོད་ནོ་ཞང་བ། ཁ་ནང་རྒྱུ་ཆེན་པོ་ཞིག་ང་གོ་སྐབས་ཅིག་སྤྲོད་ན་ཞུ་མ། ང་མ་བྱེད་པ་ཆགས་ཞུ་མ། ཁ་ཆད་འགལ་ན། ངས་ལྡབ་བཅུ་སྤྲད་དགོས་ད། ང་ནང་མི་ཚ་འདུག་ན། སྒྲོལ་མ། ངས་འགའ་མེད་སྒྲོལ་མ། ངས་འགའ་མེད། ངས་ཁ་བ་ཞིག་ནང་བསྐུར་མེད། ངས་ཆུ་ཚོད་ཕྱི་དྲོ་ཆུ་སྒྲོལ་མ། ཨ་ཁྱོད་ད་ཆ། ངས་རང་ལད་མོ་བྱོས། ངས་སྔོན་ཆད་ད་རང་ཐག་ཆོད་ད་རང་ཡིན་ཡིན་དེ་ཧ་ཅང་ཡིན། སྒྲོལ་མ། ངས་རང་བརྩེ་དུང་དངོས་གནས་ཡིན། ཉི་མ་ནས་ད་ལས་དང་ཡིན་སྒྲོལ་མ། ངས་ཁྲོས་བྱས་རྒྱུ་རུ་སྔོན་འདི་གྲུ་བར་ངུ་ངུ་པོ། དུ་དང་ངོ་ཆེ་ཡོད་མ་ད། ཡོ་ཁ་དོ་སྙོམས་པོ་སུ་བྱེད་ཅིང་ངས་རང་དངོས་གནས་གོ་ཆེ་གོ་ཆེ་བྱས་སུ་སྒྲོལ་མ། དེ་ངས་དངོས་གནས་རང་བཞག་ཐུབ་འདུག་སྒྲོལ་མ། རང་བསམ་བློ་བཏང་ད། ལོ་བཞི། ལོ་བཞི་འགྲོ་བ་ཚོ། ངེད་གཉིས། ལོ་བཞི་ན་སྐྱིད་པོ་ག་ཚོད་བསྡད་མེད་པ་ཨ། ད་ལྟ་ལྟོས་ད། ངོ་ཧང་ཁུ་ཁུ་ཆོད་ད་སྒྲོལ་མ། ངོ་ཁུ་ཆེ། ངོ་། ད་ལྟ་ཁ་ཆེ་ནས་ཆང་ངའི་བར་འགྲོ་ཡོད་མ་རེད། སྒྲོལ་མ། ཨ་ཕས་ང་གོ་སྐབས་མ་སྤྲོད་ན། ཁྱིམ་དུ་ཉལ་གོ་སྐབས་སྤྲོད་རྒྱུ་ཉལ་སྒུག་དེ། ཉལ་ཧ་གོ་ཆུབ་ཅིང་། ཡང་བརྩེ་དུང་དངོས་གནས་ཡིན་མེད། དངུལ་དེ་ང་མི་དགོས་ཨ། ངོ་། ད་ང་ནང་མི་སྤྲོད། ང་ཕ་མ་སྤྲོད། ད་ལོ་ཞིག་ད་ངོ་སྒྲོལ་མ། རང་འདི་བྱུང་བ་དེ་བས་ཀྱང་རང་གཏོང་མེད་མང་ལེན་གི། ང་གཉིས་ཉིན་མཚན་འདི་མི་དེ་དེ་གོ་སྲིད་མ་རེད། ཧ་གོ་སོང་། ད་ང་སུན་པོ་བཟོ་ག་མ་ཡོང་རོགས་བྱེད། ཡག་ཆོག་དེ་ནས་ང་མ་བསམ་ཤེས་བྱེད་ཐུབ་མི་འདུག་མི་གཅིག་གིས་རང་ལ་ཡ་དགའ་པོ་དེ་གས་ལྟོས་ད་པ་རང་ལ་འགྲོ་མ་གོ་ཐུབ་བོ་རེད། ང་ད་གཅིག་པུ་མ་རེད། ང་བཀྲ་ཤིས་ལགས་ལ་ཡ་སྐད་འབྲེལ་ཡ་མི་འདུག་གཞན་པའི་འདུག་བྱེད་ཡ་མི་འདུག་གི། མ་གཞི་ནས་སུ་ན་གས་རང་ལ་ཡ་གོ་ན་ལབ་ཚང་མ་རེད། ཁྱེད་རང་གཉིས་སློབ་ཆེན་པོ་ནས་དགའ་པོ་ཞིག་འགྱོ་རིང་ཕན་ཚུན་བརྩེ་དུང་ཟབ་པོ་ཡོད་རུང་། རེད་ད་རེད་དེ། དེ་ཁྱེད་རང་གིས་ཧ་གོ་རུང་། ང་གཉིས་གཉིས་ལོ་ཤས་བར་དུ་ལ་སུ་ན་གས་བུ་མོ་ག་ཚོད་དང་འབྲེལ་བ་བྱེད་དང་། ཨོ་བུ་ས་དེ་སླེབས་སུ་དེ་འདྲ་ཡོད་རེད། བེད་དུ་བུ་མོ་ཞིག་ག་ལོ་ཤས་ཚན་ཚན་ཁྱེད་ལ་སླེབས་ཁུ་མ་རེད། འགྲོ་མི་ར་མི་ད་ཁུ་ཁུ་ཟེར་རོགས་རང་གིས་ད་ཁོ་ཡོད་ཅིག་ཡོད་མ་ད། རེད་དེ། ཡིན་ནའི་ང་མི་དགོས་དངོས་གནས། ང་རང་ང་ལོ་གཅིག་ཙམ་ཅིག་བྱས་ང་ད་ཁོ་ར་རྒྱག་པ། དངུལ་ཡིན་འགྲོ་ས་དེ་ལོ་གཅིག་ཙམ་ཅིག་ཡོང་གི་མེད་ད་ཁུ་མ་རེད། ཉུང་ཉུང་ད། རང་གི་ཅི་འདྲ་ཅི་ཤེས་ཤིག་ཏུ་མ། ལྟོས་ད་རང་ཡང་དེ་འདྲ་རེད། ད་ཡང་དེ་ཧྲ། སྒྲོལ་མ། ང་གཉིས་གཉིས་ཨོ་ནི་མཉམ་དུ་བསྡད་ན་ཡོང་འདུག་གས། ད་རང་དེ་བྱེད་ཆོག་གར་ཏོ། ནམ་ལས་ང་གུ་གོ་ཅོ་ད་གོ་ཤི་ངོ་ང་ནི་ང་ཨོ་ཨོ། ཅོ་ཅོ། བསམ་བསམ་མོ་ཅོ་ཅོ་ནང་དེ་ཐུག་ཡིན་མེད། སྒྲོལ་མ་ཡང་ངོ་སྤྲོད་བྱེད། དེ་ནས་ཅོ་ཅོ། དེ་ནས་མ་འོངས་པའི་ཨ་ཅེ་ལ། རང་མོ་རང་གི་མ་འོངས་པའི་མནའ་མ་རེད། ང་མ་རེད། ཨོ་ཅེ་ད། སྒྲོལ་མ། སྒྲོལ་མ་ཨ་ཅེ། ཡང་ལགས་པོ་སྒོ་ཕྱེ་ད་ཉེ། ཅོ་བས། ང་ས་ཆ་འདི་ཚོང་རྙིང་པ་ཚང་མ་ང་སྤྲོད་ཡག་གི་རྩིས་རྒྱབ་གི། ང་ཡང་ཡོད་ཙང་འོ་ནས་རང་ཉིད་དངུལ་ཡོང་སའི་ལྕང་མ་ཡག་པོ་ཞིག་བཞག་ད་ཡིན་ནའི། ངས་ཆོས་ག་དུས་རྒྱག་མིན། ཤེས་ད་ད། ད་ནང་ལོགས་རྒྱུ་ད། ཡང་ལགས་གོ། ང་དངུལ་ཡོད་ན་བུ་མོ་མང་པོས་དགའ་བ་བྱེད་ཡོང་། ད་ཅི་ཞིག་ན་ཆོས་ག་དུས། ཆང་ས་མ་རྒྱབ་བོད་ཕྱིན། ངའི་གདོང་ཚང་མ་ཆུ་གཡུག་འདུག་བ། ཡང་ཕན་དེ་ཐོགས་ཀྱི་མི་ཤོད་ད་ངས། ང་སུ་ངས། ཨོ་ཕན་ཐོགས་ཡིན། ཨོ། ཡ་སོང་ན། ཁོ་རང་ཆེན་མགྱོགས་ཕྱེད་ཀ་དེ་ན་ཡོད། ཕྱེད་ཀ་ངས་རྐུབ་རང་ཕར་སྤྲད། འདི་ཁོ་རང་སྤྲད་ཚར་དུས་ངས་འགྲོ་བ་ཆེ་ད། ང་སོང་མ་ཕོད་ད་ལོ། ས་ཡུལ་དེ་མོ། ཕྱི་ལ་ཕུ་ཁ་ཚ་སྐྱེ་མེད་ཤི། མ་ས་མི་ཡོད་ལ། མ་མེད་ཤོ་མེད། ཡིན་པ། ང་རང་གིས་རང་སྡུག་བསྔལ་ཧ་གོ་སྲིད་མ། ང་ཚོ་ལམ་ཁ་གཅིག་ཡིན་མ་རེད། ད་ང་རྒྱུས་འདུག་ཅོ་ཨ་ལས་སྒུག་དང་། ཅོ་བསྡད་མི་ཡོད། ཝེ་བདེ་སྐྱིད། ག་བ་ཡོད་ང་དེ་ནང་མའི་ནང་ཅོ་ཁུ་ཅིག་ཅིག་གོ་ཤོང་ཡོང་རྒྱུ་རེད། ཨ་ལས་སྒུག་ང་དེ་ལས་ཀ་ལས་དོན་སུ་དགོས། ཝེ། བདེ་སྐྱིད། ང་དེ་ནང་མའི་ནང་ལོགས་ལ་བཅུག་འདུག་འདི་སྒོ་ཕྱེ་ཡོང་འགྲོ་རེད། ཝེ། ཨ་ཅག་ཀྲུའུ་ལི། ཁ་པར་ལོག་རྫོགས་ཤག་འཇིམ་འཇུ་ཤོག་ཨ། ཨ་མ་ཆུང་བ། ང་ད་དེ་དུས་དགོང་དག་དེ་ལས་ང་ཞེད་པ་ངོ་། ཨ་ཅག་ཀྲུའུ་ལི་འུ་ཤུ་འུ་ཤུ། ང་འདི་ཁ་ཆག་ཡོང་པ། ང་ཁྱེད་རང་མོག་མོག་ཟ་བ་དེ་ཀྲུང་འགྲོ་ཤོག་འདི་ཁ་ཐུག་ཁ་བ་རྒྱབ་འགྲོ་རུང་། ངས་བྱས་ན་ང་རང་ཞག་ཁྲི་ཟ་ད་ཡོང་ཡིན་དེ་ཤོག་སུ་ན་རང་མ་འོངས་པའི་སྐྱོ་བོར་བ། མ་རེད། ངས་ཡང་ཤིང་ཁ་ལོ་དེ་འདུག་སོ་ཞིང་རང་ཡོང་མོ། ངས་རང་ལབ་ཟབ་ཉོན་ད་རེད་ལབ་དེ་བས་ཀྱང་ང་རང་འཇུག་པ་དང་ཁོག་སུ་ཡོད། རང་ཕོམ་ཆ་ཚང་ལོ་སྐྱེ་ཤི་མཉམ་བསྡད་ཤེས་པས། ང་རང་འཇུག་པ་མི་ཤེས། སུ་ཡིན་ཕྱིན། བདེ་སྐྱིད། ཨ་ནུ་ད། ང་གཉིས་མཉམ་དུ་བསྡད། ང་ཆུང་ནས་སྒྲོལ་མ་རང་གིས་སོ་སོའི་བསྡད་སའི་སྒང་བསྡད་བྱས་ང་གཉིས་ཁང་པར་ཕྱིན་མ་རེད་པ། ང་གཉིས་གཉིས་ཀ་ཕན་ཚུན་བརྩེ་དུང་ཡོད་རེད། ངས་གང་བྱེད་པ་ང་ད་འགྲོ་བ་མེད་ང་ད། རང་མ་ཡིན་མདོག་བྱེད་འོང་མ་རེད། སོ་སོ་ག་འདྲ་ཡོད་མེད་སོ་སོ་གསལ་ཐག་ཆོད་རེད། རང་གིས་ངའི་བཀྲ་ཤིས་དགའ་པོ་ཡོད་མེད་ཧ་གོ་རེད། ཡིན་ནའི་ད་རུང་རང་གིས་ངའི་རྩ་ནས་ཕོག་བྱས། གོང་མ་སོང་། གོང་མ་སོང་ཨ། གོང་མ་སོང་ལོག་མ་རེད། རང་སྐྱེས་ས་མཐོ་པོ་རེད། རང་ཡང་དགའ་པོ་བྱེད་མཁན་མི་དེ་འདྲ་ཅིག་རེད། ང་ད་དུ་ཡ་ཡོད་ལ། རང་ཁ་པར་དེ་བྱེད་མེད་པས། རང་ཡར་ལོག་སླེབས་སོང་སུ་པར་ཝའི་ཛར་བྱེད་འོ་བསམ་བྱུང་། ད་རང་ཡར་སླེབས་སོང་ཧ་གོ་རེད་ཡ་ལས་ད་ཡིན་ན། ཡོང་སྲིད་མ་རེད། ང་དུས་ཚོད་ལོག་ཤོད་རང་ངའི་གནས་ཚུལ་ཐག་གཅོད་བྱེད་འོང་། ངས་མོ་རང་ཁྱོད་རང་འཇུག་སྲིད་མ་རེད། རང་གྲོ་ཉིན་དང་ཉིན་པོ་སྔོན་ལ་ཁྲོམ་སྐོར་ག་རེ་ཡིན་ཡོད་ན་ཉོས། ཕྱིས་ཉིན་པོ་ཁ་ལག་ཟ་ཐུབ། མ། ཁམས་བཟང་། ང་ཁྱེད་རང་ཚོགས་པའི་སྐལ་བཟང་ཆོས་སྒྲོན་ཡིན། སུ་ན། ཉེ་རང་ལོ་དགུ་ཉེ་ཚུ་ཉེ་ཆང་གེར་སུའི་